ཕྱི་ལོའི་2024ལོའི་རྒྱལ་སྤྱིའི་ཨོ་ལམ་པིག་གི་རྩེད་འགྲན་ཆེན་མོ་དེ་བཞིན་ཕྱི་ཟླ་7པའི་ཚེས་26ནས་ཕྱི་ཟླ་8པའི་ཚེས་11བར་ཧྥ་རན་སིའི་རྒྱལ་ས་པེ་རི་སི་ནང་འཚོགས་རྒྱུ་ཡིན་པ་བཞིན། ཕྱི་ཚེས་26ཉིན་གྱི་དགོང་མོར་དགའ་སྟོན་མཛད་སྒོ་རྒྱ་ཆེ་དང་བཅས་དངོས་སུ་དབུ་འབྱེད་མཛད་སྒོ་ཚོགས་གནང་སོང་། དེ་ཡང་ཕྱི་ཚེས་26ཉིན་གྱི་དགོང་མོར་ས་གནས་ཀྱི་ཆུ་ཚོད་7དང་ཕྱེད་ཀའི་ཐོག་འཛམ་གླིང་ཤར་ནུབ་རྒྱལ་ཁབ་206ཙམ་གྱི་རྩེད་འགྲན་པ་ཁྱོན་7000ལྷག་པེ་རི་སི་གྲོང་ཁྱེར་གྱི་དབུས་སུ་རྒྱུག་བཞིན་པའི་ལ་སེན་གཙང་པོའི་བརྒྱུད་དེ་གྲུ་གཟིངས་ཆེ་ཆུང་མ་འདྲ་བ་80འི་ནང་རྒྱལ་ཁབ་སོ་སོའི་རྩེད་འགྲན་རུ་ཁག་རྣམས་ཀྱིས་ལག་ཏུ་རྒྱལ་དར་ཐོགས་ཏེ་ཆུ་ཚོད་3ལྷག་ཙམ་རིང་སྐོར་སྐྱོད་གནང་བ་དང་དུས་མཉམ་དུ། འཛམ་གླིང་ནང་སྙན་གྲགས་ཆེ་བའི་ཨ་རིའི་གླུ་གཞས་སྒྱུ་རྩལ་བ་ལེ་ཌི་ག་ག་དང་ཁེ་ན་ཌའི་གཞས་མ་སི་ལིན་ཌི་ཨོ། ཧྥ་རན་སི་དང་མ་ལི་འདྲེས་མའི་དེང་རབས་ཀྱི་གཞས་མ་ཨ་ཡ་ན་ཀ་མུ་ར་སོགས་སྒྱུ་རྩལ་བ་མང་དག་ཞིག་གིས་ཧྥ་རན་སིའི་ལོ་རྒྱུས་དང་རིག་གཞུང་དེང་རབས་ཀྱི་རྣམ་པ་མཚོན་པའི་སྒྱུ་རྩལ་འཁྲབ་སྟོན་འདྲ་མིན་སྣ་ཚོགས་ཀྱི་བར་ན་ཨོ་ལམ་པིག་གི་མེ་ལྕེ་སྐོར་སྐྱོད་དང་སྦྲགས། ཧྥ་རན་སིའི་མཚོན་དོན་བྱེད་ཀྱི་ལྕགས་མདོག་ཨེ་ཕེལ་ཁྲའོ་མདུན་ཏོ་ཁ་ཏེ་ཨོ་ཐང་ཆེན་དུ་ཧྥ་རན་སིའི་སྲིད་འཛིན་དང་འཇར་མ་ནི་གི་སྲིད་བློན་སོགས་རྒྱལ་ཁབ་ཁག་གི་ཆེས་མཐོ་བའི་དབུ་ཁྲིད་དང་། རྩེད་འགྲན་པ་དང་སྒྱུ་རྩལ་བ་ལྟད་མོ་བ་སོགས་མི་གྲངས་འབུམ་ཕྲག་མང་པོ་འདུ་འཛོམས་སར་ཧྥ་རན་སི་2024ཨོ་ལམ་པིག་གོ་སྒྲིག་ཚོགས་པའི་ཚོགས་གཙོ་སྐུ་ཞབས་ཏོ་ནེ་ཨེ་སི་ཏང་གི་མཆོག་དང་རྒྱལ་སྤྱིའི་ཨོ་ལམ་པིག་རྩེད་འགྲན་ཚོགས་པའི་ཚོགས་གཙོ་སྐུ་ཞབས་ཐོ་མཱས་ཇོ་ལི་རྣམ་གཉིས་ནས་ཕེབས་བསུའི་གསུང་བཤད་གྲུབ་རྗེས། ཧྥ་རན་སིའི་སྲིད་འཛིན་སྐུ་ཞབས་ཨེ་མ་ནུ་ཨེལ་མཱ་ཁོང་མཆོག་གིས་དངོས་སུ་རྩེད་འགྲན་དབུ་འབྱེད་ཁྱབ་བསྒྲགས་གནང་སྟེ་དགའ་སྟོན་མཛད་སྒོ་རྒྱ་ཆེ་གནང་སོང་ནའང་། དེང་སྐབས་ཨུ་རུ་སུས་ཡུ་ཀེ་རེན་ནང་དམག་འཁྲུག་དང་གྷ་ཛ་གི་དམག་འཁྲུག་སོགས་ཀྱི་རྐྱེན་པས་ཨུ་རུ་སུ་དང་བེ་ལ་རུ་སུ་གཉིས་རྒྱལ་ཁབ་ཀྱི་ངོ་བོ་ཐོག་ནས་རྩེད་འགྲན་ནང་མཉམ་ཞུགས་བྱེད་བཅུག་མེད་པ་དང་། རྩེད་འགྲན་གྱི་སྐབས་དྲག་སྤྱོད་པའི་རྒོལ་རྡུང་གི་འཇིགས་སྐུལ་ཡང་ཡང་ཡོང་བཞིན་ཡོད་པར་བརྟེན། ཧྥ་རན་སི་རྒྱལ་ཡོངས་སུ་དམག་མི་དང་ཉེན་རྟོག་པ་ཁྲི་ཚོ་མང་པོ་སྒྲིག་འཇོག་གིས་བདེ་འཇགས་སྲུང་སྐྱོབ་ཚད་མཐོན་པོར་བྱེད་བཞིན་ཡོད་ན་ཡང་། རྩེད་འགྲན་དབུ་འབྱེད་མཛད་སྒོ་ཉིན་དེའི་སྔ་དྲོར་མགྱོགས་ཚད་ནུས་པའི་ཏེ་ཇེ་ཝེ་མེ་འཁོར་འབྲེལ་མཐུད་དྲ་ལམ་ལ་གཏོར་རྒོལ་ཚབས་ཆེན་བྱུང་སྟེ། སྐབས་དེར་ཆུ་ཚོད་3ལྷག་ཙམ་རིང་ཁྱོན་འགྲིམ་འགྲུལ་བ་འབུམ་8ཙམ་ལ་དོ་ཕོག་ཆེན་པོ་བྱུང་ཡོད་ན་ཡང་། རིམ་བཞིན་དྲ་ལམ་བསྐྱར་གསོ་གིས་མེ་འཁོར་ཤར་གཏོང་ཐུབ་ཡོད་པ་དང་། སྐབས་དེའི་དྲ་ལམ་གཏོར་རྒོལ་གྱི་རྐྱེན་པས་དབུ་འབྱེད་མཛད་སྒོ་ལ་དོ་ཕོག་དེ་ཙམ་བྱུང་མེད་ནའང་། དོན་རྐྱེན་དེའི་འབྱུང་རྩ་ཇི་ཡིན་རྩད་ཞིབ་ནན་པོ་བྱེད་བཞིན་ཡོད་པ་མ་ཟད། བདེ་འཇགས་སྲུང་སྐྱོབ་ཐད་སྔར་ལས་ལྷག་པར་ཤུགས་སྣོན་རྒྱག་རྒྱུ་ཡིན་པ་ཡོངས་གྲགས་གནང་འདུག་འཛམ་གླིང་ནང་ཆེས་གཞི་རྒྱ་ཆེ་ཤོས་ཀྱི་ཨོ་ལམ་པིག་གི་རྩེད་འགྲན་ཆེན་མོ་དེའི་གཞི་རྩའི་དགོས་དམིགས་ནི་ཞི་བདེ་དང་འཆམ་མཐུན་ཡིན་ན་ཡང་། དེང་གི་དུས་སུ་སྤྱིར་འཛམ་གླིང་ནང་གི་དམག་འཁྲུག་དང་སྒོས་སུ་ཧྥ་རན་སི་ནང་ཆབ་སྲིད་ཀྱི་དཀའ་ངལ། དྲག་སྤྱོད་པའི་རྒོལ་རྡུང་གི་འཇིགས་སྐུལ་ཡང་ཡང་ཡོང་བཞིན་ཡོད་པར་བརྟེན། ཧྥ་རན་སིའི་གཞུང་མང་གཉིས་ནས་སྤྲོ་སེམས་དང་དགའ་སྤོབས་ཆེན་པོས་འདི་ལོའི་ཨོ་ལམ་པིག་གི་རྩེད་འགྲན་ཆེན་མོ་གོ་སྒྲིག་བྱེད་བཞིན་ཡོད་པ་མ་ཟད། ཕྱོགས་མཐའ་གང་ས་ནས་ཕེབས་པའི་སྐུ་མགྲོན་དང་རྩེད་འགྲན་པ་ལྟད་མོ་བ་བཅས་ལ་དགའ་བསུ་དང་སྣེ་ལེན་རྒྱ་ཆེ་གནང་བཞིན་ཡོད་ན་ཡང་། རྩེད་འགྲན་ཆེན་མོ་འདིར་སྐྱོན་བརྗོད་དང་དངངས་འཚབ་བྱེད་མཁན་ཡང་གང་འཚམ་ཡོང་བཞིན་ཡོད་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བཀྲ་ཤིས་ཀྱིས་ཧྥ་རན་སིའི་རྒྱལ་ས་པེ་རི་སི་ནས་གནས་ཚུལ་མཁོ་གཏོང་ཞུས།